ནོར་ཐ་ཨ་མེ་རི་ཀ་བཞུགས་མཁན་བོད་པ་ཡོངས་ལ་ཨ་ནི་གསལ་བསྒྲགས་གཅིག་གཉིས་ཞུ་འདོད་བྱུང་སོང་ལབ་ཞུ་ཡ་ཡིན། ད་ལྟ་ང་བསྡད་ས་དེ་ས་ཆ་དེ་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་མདུན་དུ་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་གཟུགས་མེ་སྲེག་བཏང་ས་ས་ཆ་ད་ག་རང་ལ་ངེད་ཀྱིས་བཤད་ཀྱི་ཡིན། བཤད་ཀྱི་ཡོད་ལབ་ཞུ་ཡ་ཡིན། ང་བོད་པ་ཡིན། ང་གསར་འགྱུར་བ་མེད། ང་ཡུ་ཊུབ་པར་མེད། ང་ཚོགས་པ་དང་སྐྱིད་སྡུག་དང་ལས་བྱེད་ཟུར་པ་དང་འདི་གང་ཞིག་མེད། ང་ཝོ་ལན་ཊར་དང་བླངས་པ་ཅིག་ཡིན་ལབ་ཞུ་ཡ་ཡིན། གསལ་བསྒྲགས་འདི་ག་རེ་ཞུ་ཡ་ཞུས་ན། ད་ང་ཚོ་གི་ད་ལྟ་དུ་སྐད་འབོད་རེད། མ་ཎི་རེད། ར་ད་རི་པ་ཆེ་མང་པོ་ཅིག་ཚོགས་བསྡད་རེད། མི་མང་མང་ཅིག་མཁྱེན་མདོག་ཁ་པོ་རེད་བསམ་གྱི་འདུག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་མདུན་དུ་ལ། དགོང་དག་ཆུ་ཚོད་4་པ་5་པ་6་པ་ནས་ཆུ་ཚོད་8་པ་དུ་རྟག་པར་ཁོ་རང་ཚོ་དེ་མ་ཎི་ཚོགས་ཀྱི་མ་ཎི་ཚོགས་གནང་གི་ཡོད་རེད། རྟག་པར་མ་ཎི་རྟག་པར་ཡོད་པ་རེད། མ་ཎི་ཚོགས་གནང་གི་ཡོད་རེད། ཨ་ནི་མ་ཎི་དང་འབྲེལ་བའི་ཨ་ནི་མི་མང་རྣམ་པ་ཚོ་ལ་གསལ་བསྒྲགས་གཅིག་གཉིས་ཞུ་ན་བསམ་སོང་། ད་ལྟ་རང་ང་རང་གི་གྲོགས་པོ་ད་ཆོས་ཆོས་ལགས་རང་ལ་སྐྱེན་པ་རྐྱང་རྐྱང་རེད་ཅེས་སྐད་ཆ་ཞིག་བཤད་ནས་གྲོས་བསྡུར་བྱས་ནས་ནམ་རྒྱུན་ཁོ་རང་ཚོ་རྟག་པར་སླེབས་བསྡད་ཀྱི་རེད། ཁོ་རང་ཚོ་གི་ད་བསམ་ཚུལ་དང་ང་རང་གི་བསམ་ཚུལ་ཚང་མ་བསྡོམས་ནས། ཨ་ནི་དེ་བསམ་ཚུལ་ག་རེ་སླེབས་སོང་ལབ་པ་ན། ད་དོན་ཚན་གསུམ་པ་དང་བཞི་པ། ཡིན་ན་ཡང་དོན་ཚན་གསུམ་པ་དང་བཞི་པ་དེ་གཟའ་ལྷག་པ་རྟག་པ་ཞིག་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ནང་ལ་རྟག་པར་འཁེལ་གྱི་ཡོད་རེད། ཚོགས་པ་མང་པོ་ཅིག་མཉམ་ཞུགས་ཐོག་ནས་དོན་ཚན་བཏང་གནང་གི་ཡོད་རེད། ཡིན་ན་ཡང་དོན་ཚན་གསུམ་པ་དང་བཞི་པ་འདི་ལ་ཨ་ནི་ས་ཆ་ད་ག་རང་ལ་ཨ་ནི་ང་ཚོ་གི་མ་ཎི་བགྲང་ཡས་རེད། སྡོམ་པ་འདོན་ཡས་རེད། མང་པོ་ཞིག་ང་ཚོ་དེ་ལ་ཚོགས་གནང་ཡས་རེད་ཤག་དོན་ཚན་གསུམ་པ་དང་བཞི་པ་རེད། ལྟར་སྤྱི་ཟླ་7་པའི་གི་ཏ་རིག་22་དང་29་ལ་ཆགས་ཀྱི་འདུག་གཉིས་ཆ་གཟའ་ལྷག་པ་རེད་ལབ་ཞུ་ཡ་ཡིན། ས་ཆ་མཉམ་འབྲེལ་རྒྱལ་ཚོགས་མདུན་ཁོ་རང་ད་ག་རང་ལ་ང་ཚོ་གི་དོན་ཚན་ཁྱེད་དུས་ཚོགས་པ་དོན་ཚན་གསུམ་པ་དང་བཞི་པ་ཁྱེད་དུས་ཚོགས་པ་ལ་ཨ་ནི་ང་ཚོ་སྨོན་ལམ་དེ་ལ་ཚོགས་ཡ་ཡིན། དེ་ང་ཚོ་གི་བཞག་དགོས་ཡ་དེ་རྒྱུ་མཚན་ག་རེ་ཞུ་བ་ཡིན་ན། དཔེ་བཞག་པ་ཡིན་ན། ད་བོད་པ་མང་ཆེ་མེན་ཧེ་ཊན་རེད། ནིའུ་ཇར་སི་རེད། བྷུ་རུག་ལིན་རེད། ས་ཆ་མང་པོ་ཅིག་ལ་ལས་ཀ་བྱེད་ཙམ་པ་ལ། འདི་བར་དུ་ལ་སོ་སོའི་འདོན་པ་འདོན་གྱི་ཡིན་ན་སོ་སོ་གི་ད་སླེབས་ན་སླེབས་ཆོག་ཆོག་ར་ཞིག་བདེ་བོ་ཆེ་ཡིན་ཡ་ཆེད་དུ་ང་ཚོ་འདི་ས་ཆ་འདི་སླེབས་ཅིག་བདམས་པ་ཡིན། འདི་སྔོན་ལ་མང་པོ་ཞིག་མི་མང་མང་པོ་ཞིག་དེ་སླེབས་བསྡད་ཡོད་རེད། དཔེ་བཤད་ད་ནིའུ་ཡོག་ལ་འགྲོ་མཁན་ཡིན་པ་ཡིན་ན་སོ་སོ་ལས་ཀ་ཚར་ནས་ལམ་སང་དེ་ལ་ཡར་ཆུ་ཚོད་1་2་3་4་སོ་སོ་གི་མ་ཎི་འདོན་མ་ཎི་ཚོགས་གནང་ཡ་རེད། དེ་འདྲས་ཅིག་རྟག་པར་དེ་ཕེབས་ཀྱི་ཡོད་རེད། འདི་ཆེད་དུ་ང་ཚོ་འདི་བདམས་པ་ཡིན་ན་ཡང་། དུས་ཚོད་ད་ག་རང་ལ་ཨ་ནི་ང་ཚོ་སྤྱི་ཁང་ནང་ལ་ཨ་ནི་མ་ཎི་ཚོགས་གནང་གི་ཡོད་རེད། ཡིན་ན་ཡང་འདི་བར་དུ་ལ་སྤྱི་ཁང་ལ་ཚོགས་ཀྱི་འདུག་དེ་ལ་ཚོགས་བཞག་འདི་ང་འདི་རྩ་བ་ཉིད་ནས་མེད་རེད་བ། དེ་གཅིག་གཅིག་ལ་ཡང་དེ་དགྲ་བཟུང་ཡས་དང་ཁ་གཏད་བཅག་ཡས་དེ་འདི་ཨ་ནི་རྩ་བ་ཉིད་ནས་མ་རེད་ལབ་ཞུ་ཡས། འདི་ངས་གཙང་མ་ཞིག་ཞུ་ན་བསམ་སོང་བ། དེ་ང་ཚོས་ཀྱི་ད་སོ་སོ་ལས་ཀ་ཚར་བ་དང་། ཆུ་ཚོད་1་2་དེ་ལ་མ་ཎི་བགྲང་ཡས་དེ་ཆེད་དུ་ལ་དེ་ལས་སླ་བོ་ཡོད་ངེས་ཆེད་དུ། ཨ་ནི་ས་ད་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་ག་རང་ལ་ཅིག་ང་ཚོ་གི་ཚོགས་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཅིག་ཡོང་ངེས་ཆེད་དུ་ང་ཚོ་འདི་གྲ་སྒྲིག་འདྲ་བོ་བྱས་པ་ཡིན། སྤྱི་ཟླ་7་པའི་གི་ཏ་རིག་22་དང་29་གཉིས་ཆ་གཟའ་ལྷག་པ་འཁེལ་གྱི་རེད། ཆུ་ཚོད་དེ་ཆུ་ཚོད་6་པ་ནས་ཆུ་ཚོད་8་པ་ཐུག་ཨ་ནི་དེ་ལ་ཕེབས་རོགས་ཟེར་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ།